ཨོ། ད་དེ་དཀོན་མཆོག་གསུམ། ད་དེ་རིང་Ponte Tibetano Bridge ལ་དེར་འགྲོ་དུ་ཡོད། ད་དེ་ཡང་མོ་ཊ་བཏང་ཡག་པོ་ཤེས་ན་ཡོང་ནི་མ་ཤེས། མོ་ཊ་ལམ་ཁ་དཔེ་སྡུག་ཅག་འདུག་ད་གང་འཛེག་ཡ་ལ། ད་མོ་ཊ་ཁེ་བ་མེད་ན་ཡོང་ས་མ་རེད། ད་ང་ཚོ་དེ་ལས་ཏེ་Ponte Tibetano ད་དེ་ཡང་འཛེག་དགོས་འདུག་ར། ད་དེ་རིང་གི་ངའི་ས་ཆ་དེ་ག་རེ་ཡིན་ཟེར་ན། དེ་ལ་བོད་ཀྱི་ཟམ་པ་ཅིག་ཡོད་རེད་ཟེར་ར། འོ་དེ་ཅིག་ག་འདྲས་དེ་ཅིག་ལྟ་ག་ལ་ཡིན་པ། ད་དེ་ལུ་ག་ནོ་ཕྱོགས་ལ་ཆགས་ཀྱི་འདུག་སྐོར་ནས་མར་ཡོང་ནས་ཆུ་ཚོད་2་ལྷག་འགོར་སོང་ར། ངས་སྟོན་གིན་སྟོན་གིན་བྱེད་གོ། ཨོ་ད་འདི་ས་འགྲོ་དུ་ཡོད། དང་པོ་ཉིད་ལ་ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་ཞོགས་པ་བདེ་ལེགས་དུས་གསུམ་བདེ་ལེགས་ཞུ་ཡ་ཡིན་ར། དེ་རིང་ང་དེ་སུད་སི་གི་ད་ལུ་ག་ནོ་ས་ཆ་ཅིག་སླེབས་དུ་ཡོད་ར། ད་དེ་ལ་བོད་ཀྱི་ཟམ་པ་ལས་ཅིག་འདུག་ར། འོ་དེ་ལྟ་ག་འགྲོ་དུ་ཡོད། འདི་བར་ནས་ཡག་པོ་འདུག་མོ་ཊ་བར་ལ་མོ་ཊ་བཞག་ས་འདུག་ར། འདི་ལ་བཞག་ཐུབ་ན་ཡག་པོ་རེད་ཤག་དེ་གང་ཙམ་ལམ་ཁ་དཔེ་སྡུག་ཅག་འདུག་ད་ང་ཚོ་ཨོར་དོམ་བྱས་སླེབས་བཞག་ཡིན་པ། ད་ཐེབས་ཆག་ཅིག་ད་འདི་ཡར་འགྲོ་དུ་ཡོད་ར། མོ་ཊ་དེ་ཕ་གིར་བཞག་ད་འདི་ནས་ཡར་གོམ་པ་རྒྱག་འགྲོ་དུ་ཡོད། ད་རྒྱ་གར་ལུང་པ་དེ་གཅིག་པ་ཚ་བ་ཤོར་འདུག་ར། ཨ་ནི་ཁྱེད་རང་འདིར་སླེབས་ན་སྐོར་འདྲ་བོ་དང་འདི་ཚོ་དུག་ལོག་དྲོན་མོ་དགོས་མི་འདུག་ཞུ་ཡ་ཡིན། ད་འགྲོ་དུ་ཡོད་ར་ཞིང་ནགས་ཀྱི་ལ། ཁ་ཚིག་ངན་ལ་བི་ཌིའོ་ཁ་ཤས་ཤིག་བླུགས་བཞག་ཡིན། ཁྱེད་རྣམ་པ་ཚང་མ་ད་དེ་ན་ཚང་མ་ཝིག་ཨེན་ཌི་ནས་ཀྱང་དུས་ཚོད་ཡོད་ར་བ། རེས་གཟའ་སྤེན་པ་ཉིན་མོ་བི་ཌིའོ་མང་པོ་ཅིག་བླུགས་བཞག་ཡིན། ཁ་སང་ལྷོད་ལྷོད་ཟེར་རོགས་གནང་ཞུ་ཡ་ཡིན་ར། ད་རེས་འདི་ང་ཡ་རི་སྒང་འགྲོ་དེ་སྟོན་གིན་དེ་བྱེད་གོ། ཨ་པོ་འགྲོ་དེ་ཤི་དེ་ད་ཨ་པོ། འདི་ནི་མ་བོད་ཀྱི་ཟམ་པ་ལ་འགྲོ་དེ་ཡོད་ད་ང་ཚོ། བོད་ཀྱི་ཟམ་པ། བོད་ཀྱི་ཟམ་པ་ལས་དེ་ངོ་མ་མ་བོད་པ་དེ་སུ་ཡིན་གྱི་ར། ཤེས་ང་ཚོ་བོད་ཀྱི་ཟམ་པ་ལྟ་གི་མ་ར། ལྟ་དགོས་རྒྱུ་མཚན་ཅི་ཡོད་ར། འོ་ཡ་ད་འགྲོ་དེ། ཨ་མ་ད་ང་ཚོ་འགྲོ་དེ་དེ་ཀྱིམ་ཉག་ཧོ་པོ་དེ་ས་ཆ། ལྕགས་རི་དེ་འདྲ་འགྲོ་སྐོར་ཞིག་ར། ད་གོམ་པ་རྒྱག་འགྲོ་དེ། ད་འདི་ནས་ཞེ་དྲག་ཐག་རིང་པོ་ཡོད་ས་མ་རེད། ད་བར་ནས་གོམ་པ་རྒྱག་ལེན་ན་དཔེ་ཐག་རིང་པོ་འདུག་བར་ལ་མོ་ཊ་བཞག་མེད་རེད། ས་གང་བར་དུ་ཁྲིད་ལེན་པ། ད་འདི་ནས་མ་ག་ཚོད་འགྲོ་དགོས་ནི་ག་འགྲོ་ཡོད་ས་ར། འདི་ནས་དངོས་གནས། ད་བ་ད་ག་འདྲ་སླེབས་ར། ད་ལྷན་རྒྱས་རྣམ་པ་ཚོ་ལྷོད་ལྷོད་ཅིག་ནང་བཞུགས་ཀྱི་ཅིག་ང་ཚོ་སྟོན་གྱི་འདུག་ཅིག་མ་རེད། ཁྱེད་རང་ཚང་མ་དགའ་རྟགས་མང་སྟེ་རེ་ཞིག་སབ་སི་ཀ་རེབ་གང་མང་མང་གནང་རོགས་གནང་ཞུ་ཡ་རོ། ཨ་ནི་ངས་ག་ཅི་1K་དེ་གང་མགྱོགས་མགྱོགས་ལྷན་རྒྱས་རྣམ་པ་ཚོ་ལག་པ་ཡོད་རེད། ཨ་ནི་ཁྱེད་ཚང་མ་ལྟད་མོ་ཡག་པོ་ལྟ་གི་འདུག་ཨ་1K་དེ་གང་མགྱོགས་མགྱོགས་བཟོ་རོགས་གནང་ཞུ་ཡ་ཡིན་ཚང་མ་ལ། ཨ་ནི་སབ་སི་ཀ་རེབ་བྱས་མེད་ན་ཡིན་གཅིག་མིན་གཅིག་སབ་སི་ཀ་རེབ་གནང་རོགས་གནང་། ད་འོ་ང་ཉེ་ཡང་འཆམ་འཆམ་འགྲོ་འགྲོ་སོང་ཆེན་པོ་ར། ཁྱེད་ཚོ་སབ་སི་ཀ་རེབ་མ་གནང་ན་སེམས་པ་སྐྱོ་གི་འདུག་ད། ང་ཚོ་འགྲོ་དུ་ཡོད་རོ། མོ་ཊ་འདི་རྩ་ལ་བཀག་ཡོད་རོ། ཐག་ཉེ་བོ་རེད་བསམ་སྐར་མ་10་འགྲོ། ཆུ་ཚོད་1་ཡར་གོམ་པ་རྒྱག་འགྲོ་འདུག་ད་ཆུ་ཚོད་1་ཡར་འཛེགས་ཡོད་རོ། མོ་ཊ་འདི་རྩ་ལ་བཞག་ཡོད། མོ་ཊ་བ་འོག་ལ་པར་ཀིང་འདུག་དེ་ལ་བཞག་ན་ཡར་ཆུ་ཚོད་2་དང་ཕྱེད་ཀ་ཙམ་ཡར་འཛེགས་དགོས་ས་རེད། ཨ་ནི་སྤུ་གུ་ཆུང་ཆུང་འདྲ་བོ་ཡིན་ན་དཀའ་ལས་ཁག་པོ་འདུག་ད་ང་ཚོ་མི་རང་རང་གཉིས་ཡོད་ཙང་། ཆུ་ཚོད་2་3་ག་ཚོད་ཡོད་ན་ཡར་འཛེགས་འགྲོ་ཡིན་རོ། ཨ་ནི་འདི་སྒང་ལ་བོད་ཀྱི་ཟམ་པ་སླེབས་ཀྱི་རོ། ཨ་ནི་བི་ཌིའོ་དེ་ག་འདི་བྱུང་། ལམ་ཁ་དེ་ཚོ་ཡག་པོ་འདུག་ཁྱེད་རང་ཚོ་རིགས་ཀྱི་གང་འཛེགས་རྒྱུ་ད་དེ་ཚོ་ལྷམ་དེ་ཚོ་གྱོན་འདུག་ན་ཡག་པོ་འདུག་རོ། འོ་འདི་ནས་ཞུ་ཡ་ཡིན། གཙོ་བོ་དེ་གལ་ཆེ་ཤོས་དེ་རི་སྒང་འགྲོ་དུས་ཆུ་དེ་ཡིན་གཅིག་མིན་གཅིག་དགོས་འདུག་ཆུ་མ་བཏུང་ན་དབུགས་འགག་ནས་ཤི་གི་རེད་ད། ད་ངས་དེ་ནས་དེ་བྱུང་དེ། འདི་འགྲོ་དེ། ཤིང་ནགས་ཀྱི་འགྲོ་དེ་ད། ཨོ་ད་སླེབས་འགྲོ་སླེབས་འགྲོ་དེ་ད། དེ་འགྲོ་དོ། Ponte Tibetano སྐར་མ་20། ད་གོམ་པ་རྒྱག་འགྲོ་དེ་ད། ད་ལམ་ཁ་དེ་ཨ་ཤོར་ཀ་འགྲོ་ལས། ཨ་ཤོར་ཀ་འགྲོ་ཡིན་ད། སྐར་མ་20་མ་ཞིག་མི་འདུག་ད་སླེབས་འགྲོ་དོ། ད་དེ་ཤུགས་རྒྱག་ནས། ད་བོད་ཀྱི་ཟམ་པ་ལ་ར། སེམས་ལ་ཅིག་ཚོར་བ་འདྲ་བོ་ཅིག་སྐྱེ་གི་འདུག་ག་འདྲ་འདྲ་ཞིག་ཡོད་ན་བསམ། བོད་ཀྱི་ཟམ་པ། མིང་རྫིག་པོ་ཞིག་བཏགས་དང་ང་ཚོ་གི། དེ་པ་ཏོ་ནོ། ད་དེ་བོད་ཀྱི་མོ་ཊ་ཡིན་ས་རེད། མོ་ཊ་སྦྱངས་ན། ཆུ་སྐོར་ར་རྒྱག་ས་འདུག་ད་དེ་སྐས་འཛེག་དེ་ཚོ་ཡག་པོ་བཟོས་ཤིག་དེ། རྡོ་རང་གི་སྐས་འཛེག་ད། ཨ་མ། དེ་ད། ཨོ། ད་བོད་ཀྱི་ཟམ་པ་སླེབས་འགྲོ་སླེབས་འགྲོ་འགྲོ་ཟམ་པ་གླིང་ཡང་ཤིང་གི་ཟམ་པ་དེ་འདྲའི་ཞིག་འདུག་ར། ད་དེ་ནས་མ་ཕལ་ཆེར་ཕལ་ཆེར་ད། ད་གཡང་བཟང་པོ་ཞིག་འདུག་ད་ཤིང་ནགས་ད་ད། ད་ཕལ་ཆེར་ཕལ་ཆེར་བོད་ཀྱི་ཟམ་པ་སླེབས་འགྲོ་སླེབས་འགྲོ་ཡོད་ས་རེད། ང་ཚོ་འགྲོ་དང་འགྲོ་བཞིན་པ་ཡིན། ཨ་ནི་ཁྱེད་རྣམ་པ་ཚང་མ་མུ་མཐུད་ནས་གཟིགས་རོགས་གནང་། ཡིན་གཅིག་མིན་གཅིག་ལྷན་རྒྱས་རྣམ་པ་ཚོ་གི་དགའ་བོ་དགའ་མོ་དང་གྲོགས་པོ་གྲོགས་མོ་དང་སྤུན་ཀྱག་ཡོངས་ལ་གང་མང་མང་ཤེར་བྱེད་རོགས་གནང་ཞུ་ཡ་ཡིན། ཨ་ནི་ཁྱེད་རྣམ་པ་མ་འོངས་པ་ལ་ཡང་དེ་ལ་སླེབས་མཁན་བྱུང་ན་ས་ཆ་ག་འདྲ་ཡོད་འདུག་དེ་མཐོང་འདུག་རོ། འོ་དེ་ཞུ་ཡ་ཡིན། ཝེ། ད་ནི་གསེར་འགྲོ་དང་རྡོ་དང་ཚང་མ་གསེར། Oh my God. བོད་ཀྱི་ཟམ་པ་སླེབས་སོང་། བོད་ཀྱི་ཟམ་པ། My dad used to have that company as well. But it's where his ད་སླེབས་འགྲོ་འདུག་ར། བོད་ཀྱི་ཟམ་པ། བོད་ཀྱི་ཟམ་པ་སླེབས་འགྲོ་འདུག་ད་ང་ཚོ་འདི་རྩ་སླེབས་སོང་ར། ད་འདི་མ་ཐག་ཉེ་བོ་ཞུ་རེད་ཤག་ད་ཁྱེད་རྣམ་པ་སྟོན་འོང་ཚང་མ། ཡག་པོ་བྱས་ནས་སྒུག་བསྡད་ཡ། བོད་ཀྱི་ཟམ་པ་ག་འདྲ་འདུག་ད། ལས་སླ་པོ་མི་འདུག་ད། བོད་ཀྱི་ཟམ་པ་ལ། ད་འདི་མ་འགྲོ་ཡ་རེད་ད། ད། ད་རླུང་རྟ་དར་ལྕོག་འགྲོ་བཙུགས་ཤག་སུ་བཙུགས་ཡིན། ད་ང་ཚོ་རླུང་རྟ་དར་ལྕོག་འཁྱེར་མེད་ཤག་རླུང་རྟ་དར་ལྕོག་འཁྱེར་ན་ནི་དཔེ་ཡག་པོ་ད། བོད་ཀྱི་ཟམ་པ། ཝའོ་ད་སེམས། ཧང་སང་ཡ། Tibet Bridge། བོད་ཀྱི་ཟམ་པ་སླེབས་སོང་། བོད་ཀྱི་ཟམ་པ། ད་ལྟ་མི་ཚང་མ་སྒུག་བསྡད་ཤག་ད་ང་ཚོ་བོད་ཀྱི་ཟམ་པ་སླེབས་སོང་། བོད་ཀྱི་ཟམ་པ། ད་བོད་ཀྱི་ཟམ་པ་དེ་རླུང་རྟ་དར་ལྕོག་དཔེ་ཡག་པོ་བཙུགས་ཤག་ཁོང་ཚོ་རེད་ད་དེ། ཨ་མ་མ་ད་བོད་ཀྱི་ཟམ་པ་སླེབས་སོང་། དངོས་གནས་ཁོ་རང་། དེ་རླུང་རྟ་དར་ལྕོག་ག་འདྲ་ཡག་པོ་བཙུགས་ཤག་ང་རླུང་རྟ་དར་ལྕོག་དེ་འདྲ་ཁྱིམ་ཡང་། ཝའོ་ཁྱིམ་ཉག་ག་བ་ཞུ། རླུང་རྟ་རེད་ད། ང་ཚོ་བོད་ཀྱི་རླུང་རྟ་འདི་རེད་ད། ཨ་ཁུ་ནོ་དེ་རླུང་རྟ་དར་ལྕོག་དཔེ་ཡག་པོ་བཙུགས། བོད་རྒྱལ་ལོ། ས་རྒྱལ་ལོ། ལྷ་རྒྱལ་ལོ། ག་འདྲ་འདུག་ཨ་ཁུ་ནོ། ད་ད་རེས་བོད་སླེབས་འགྲོ་དེ། ཟམ་པ་སྐད་གྲགས་ཆེན་པོ་དེ་ག་འདྲ་འདུག་ཟམ་པ། ད་ཟམ་པ་སྐད་གྲགས་ཆེན་པོ་ཡིན་ལབ་ཡོད། ད་སྐད་གྲགས་མ་ཅན་རང་ཁྱེད་ར། དངོས་གནས། ད་ཟམ་པ་འདི་ར་ད་དཀོན་མཆོག་གསུམ་སྐད་གྲགས་ཆེན་པོ་དེ། ད་ཀླུ་སྒང་ནང་འགྲོ་དུས་ས་རྒྱབ་དེ་ནས་ཟམ་པ་སྐད་གྲགས་ཆེན་པོ་དེ་དེ་རེད་ད། འདི། ང་ཚོ་ཡུ་ཊུབ་པ་ལ་དེ་དེ་ཚོ། ད་དེ་འདྲའི་འདྲ་འདུག་ད་སྲིན་དེ་འདྲའི་ཞག་རི་དེ་འདྲའི་འདི་སྐྱེས་མ་ལ་ཟམ་པ་བཙུགས་ཤག་ད། ཨོ་ཡ། འགྲོ་གི་འགྲོ་གི་ཆགས་པ་ད། ཟམ་པ་འདི། མི་ཚང་མ་སྒུག་བསྡད་འདུག་ད། ཨ་མ་ཟམ་པ་ཡོད་འདུག་ཨང་སང་ཡ། ཨུ་ཧུ། ད་ད། ད་དེ་ལས་རང་ངོས་ནས་ཚེ་སྐྱིད་པོ་རེད་འདུག་ད། ཤར་ཁུམ་བུ་ལས་འགྲོ། ཤར་ཁུམ་བུ། ནེ་པཱལ་གྱི་ས་མཚམས་དེ་མ་ཡ། ད་ད། ལས་ད་སྲིན་ཁོ་ར་དེ་འདྲའི་འགྲོ་ཞིག་འདུག་ར་ཟམ་པ། ཟམ་པ་སྲིན་དེ་འདྲའི་འགྲོ་ཅིག་ད་མི་དེ་ཚང་མ་པར་རྒྱབ་དེ། ཚང་མ་པར་རྒྱབ། ཚང་མ་པར་རྒྱབ་དེ་ཤ་ད་དེ་ཟམ་པ་ད། ཨ་མ་སྲིན། ཨོ་ཧོ་ཧོ། ད་ངས་ཡར་སྟོན་འདོད་ཅིག་ཡར་ཡར་སར་སྲིན། ཨ་བུ་ནང་ཕ་བ་ལག་པ་བརྐྱངས་ཏེ་ལྟ། སེམས་དེ་འདྲའི་འདྲ་བོ་ཞིག་ཏུ་ཤིང་ནགས། སྟོད་ཀྱི་ཟམ་པ་དངོས་གནས་རེད་འདུག་ད་ཟམ་པ། Oh, to the back, to the back. Back ད་ད། སེམས་ངེས་འདུག་ཟམ་པ་སེམས་ད། ཟམ་པ་ག་འགྲོ་དེ་ད་བོད་ཀྱི་ཟམ་པ། བོད་ཀྱི་ཏི་པེད་ཏི་པ་ཏོ་ནོ། Tibetan Bridge ལ་འཁྲིད་ཤི་རོ། ད་དེ་རིང་འདི་བེ་ལེན་ཛོ་ན་ཆོ་གི་འདི་བེ་ལེན་ཛོ་ན། འདི་ག་འགྲོ་དེ་ཡོད། འདི་ལས་ཚོར་བ་དེ་ཚོ་ཡེ་ཡག་པོ་འདུག་ས་ར་སྐྱིད་པོ་རེད་འདུག་གནམ་གཤིས་ཡེ་ཡག་པོ་འདུག་ཡ། གནམ་གཤིས་དཔེ་ཡག་པོ་འདུག་ལ་སེམས་འདི་འདྲའི་འགྲོ་ཞིག་འདུག་ཟམ་པ་ཡོ། འདི་མ་ཞེ་ན་ཚོགས་པ་དེ་ཚོ་གཡང་ཞིག་ད། ཨ་ཙང་ཆུ་འགྲོ་རེད་ཞིག་ཡ། ཆུ་རྒྱུག་ཆུ་འགྲོ་བྱེད། མ་ལྟ་ན་རྒྱལ་ས་རེད་ཤག་ང་ཚང་མ་རྒྱལ་ས་དེ། རྒྱལ་ས་དེ་བ་གོ་ལ། ང་ཚོ་དེ་ནས་བང་འགྲོ་དེ་ཨ་བུ་ཡ་ཡ་ལས་ས་ཤག་བུ་ནང་ས་གང་གང་ལས་ས་ཤག་ཨ་འདི་ནས་མ་གོམ་པ་རྒྱག་འགྲོ་དེ་གས། ཆེ་སྔོན་ཆད་ནང་རླུང་རྟ་དར་ལྕོག་དེ་འདྲ་ཡོད། སོ་སོ་རླུང་རྟ་དར་ལྕོག་ཡོད་ན། ཆ་ལ་ཁྱེར་དང་ཁྱེར་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་དེ། མི་དེ་དར་ལྕོག་སྒར་འདུག་དེ། རླུང་དར་ལྕོག་མང་པོ་སྒར་ཤག་ཁ་ཤས་ལེན་མཁན་དེ་ཚོ་བོད་པ་མང་པོ་སླེབས་ཟེར། ཨོ་ཡ་ལྷ་རྒྱལ་ལོ་ལྷ་རྒྱལ་ལོ་ལྷ་རྒྱལ་ལོ་ད། ཀེ་ཀེ་སོ་སོ་ལྷ་རྒྱལ་ལོ་ད། ད་ང་རང་ཚོ་ནང་ལ་རླུང་རྟ་དར་ལྕོག་དེ་ནས་ན། དེ་ལ་སྒར་ས་ཡག་པོ་འདུག་ཞུ་ཡ་ཡིན། ད་དེ་རིང་ང་ཚོ་འགྲོ་གི་ནི་ཁྱེད་རང་མ་སོང་། ད་དེ་འདྲ་དེ་འདྲ་རེད་ཤག་ད་ང་ཚོ་ཡར་སླེབས་འགྲོ་འདུག་སྒང་ལ། དེ་ནི་དམིགས་བསལ་བྱས་སོང་བ་ཡར་སླེབས་ཚར་ན་བྱས། ད་མ་རང་ཚོ་སླེབས་ཡ་རེད། ད་ལྟ་ཡར་འགྲོ་དེ་ཉིས་སྟོང་དེ་ནས་རྒྱག་དེ། ཨོ་ཡ། ད་ཕྱི་རོ་ཕ་ཡུལ་གྱི་ཟམ་པ་ཡོད་ན་མེད་ན་སྐད་གྲགས་ཆེ་པོ་འདི་ར། ད་ཤུལ་ལ་བོད་རང་བཙན་ཐོབ་ན་ཟམ་པ་འདི་ཆུ་འཁྱེར་འགྲོ་ཡ་ར། Tibet Bridge། བོད་ཀྱི་ཟམ་པ་ལབ་ན་ད་འདི་རང་རེད། ད་འོ་དེ་བོད་ལ་འགྲོ་ན་ཟམ་པ་འདི་རང་རེད། ད་ཁྱེད་རྣམ་པ་ཚོ་ང་མཉམ་དུ་ཤོག་ལགས་སོ། ཟམ་པ་འདི་མགོ་ལ་ཅིག་ཆུ་ཚོད་ཕྱེད་ཀ་འགྲོ་དགོས་ས་རེད་ད། རེད། ཞབས་བྲོ་ཅིག་འདི་ཚོ་ར་ཞབས་བྲོ་འཁྲབ་ཏུ་ཡག་པོ་འདུག་ད། བོད་ལ་ལོག་འགྲོ། བོད་ལ་ལོག་འགྲོ། ཨེ་ཙེ། ད་གཅིན་པ་ཤོར་འགྲོ་མི་འདུག་ཨ། ཨེ་ཙེ། བོད་རྒྱལ་ལོ་ལབ་ན་ག་རེ་ལབ་དགོས་རེད། བོད་རྒྱལ་ལོ་ལབ་ན་ག་རེ་ལབ་དགོས་རེད། བོད་འདི་རྒྱ་རེད་ཟེར། ཨ་ལེ་བོད་འདི་རྒྱ་ཡི་འོག་ལ་ཡོད་རེད་ཟེར། ཨ་ལེ་བོད་རྒྱ་འོག་དེ་ང་ཚོ་བོད་རྒྱ་འོག་ལ་མིན་ལབ་དགོས་རེད་ནི་ག་རེ་བྱས་ནས་བོད་རྒྱ་འོག་ལ་རེད། ཨ་ལེ་བོད་རྒྱ་འོག་བོད་འདི་རྒྱ་མིའི་འོག་ལ་ཡིན་ཟེར། བོད་རྒྱ་འོག་རེད་ཟེར། ཨེ་ཙེ། ཡ། གླུ་སྙན་པོ་ཅིག་བཏང་ད་ཡ། བོད་ཀྱི་གླུ་སྙན་པོ་ཅིག་བཏང་ད། བོད་ལ་ལོག་འགྲོ། བོད་ལ་ལོག་འགྲོ། ཨེ་ཙེ། ཡ། ཡ། སོང་། ཟམ་པ་འདི། ཟམ་པ་ང་ལ་དགོས། དགོས་དགོས་ང་ལ་དགོས། ང་ལ་དགོས། ཚང་མ་དགོས། འདོད་པ་ཆེ་དྲགས་ད་ང་ལ་དགོས་མ་ལབ་ལ་ཚང་མ། དེ་ང་རྐྱང་རྐྱང་རེད་དོ་ཆེ། སེ་ཡིན། བོད་ཀྱི་འཚོ་བ་སླེབས་སོང་ཨ། དང་པོ་ཕ་ཡུལ་ཚུར་ལོག་གི་འདི་འདྲ་འདྲ་ཡོད་ར། ཤར་ཁུམ་བུ་བརྒྱུད་ནས་ཨ་ལེ། ཧ་ཧ། ཡ། ཨ་ཡ། སོ་སོ་རང་ར་ལེ། ཡ། ད་ཕྲུ་གུ་ཆུང་ཆུང་ཁྲིད་ཡ་མི་འདུག་ཡ། དེ་དཔེ་སྐྱིད་པོ་ཡོད་ས་རེད། ཟེར་ཡིན། བྱས་ཙང་། འདུག་འདུག་འདུག་ཡ། ཁང་པ་རྒྱབ་ལ་འཁོར་ལོ་ག་ཚོད་རེད་དགོང་དག་གི་ལེ། ཨ་ལེ་དེ་ལྟ་བ་ཚོད་རེད་དེ། རེད་རེད་རེད། ཡ། རེད་དེ་ལྟ། ཧ་ཧ། ཨ་ནི་ཡིན་གཅིག་མིན་གཅིག་ང་ལ་སབ་སི་ཀ་རའིབ་གང་མང་མང་གནང་རོགས་གནང་། ཡང་། རྒྱབ་སྐྱོར་བྱེད་མཁན་མི་འདུག་ང་ཁ་ཅིག་མ་འཆམ་ག་ད་ཡ་ཡུ་ཙི་ག་ཡ་ཡུ་ཡ་ཡུ་ཡ། ང་ཡུ་འཆམ་ཆ་འོ་ས་རེད། ད་བོད་པ་ཟེར་ཡ་དེ་སྙིང་རྗེ་ཅན་རེད། ཁྱོད་རང་ག་ལེ་ག་ལེ་བྱེད་ཀྱི་རེད། ལྟད་མོ་ལྟ་ཡི་མང་པོ་འདུག་རོ། རྒྱབ་སྐྱོར་ཞེ་དྲག་བྱེད་མཁན་འདུག་ད་བྱེད་ཀྱི་རེད་བྱེད་ཀྱི་རེད། རྒྱབ་སྐྱོར་མ་བྱེད་ང་དེ་ཆོ་མ་ཡིན་ན། ཤུ་ལ་དེ་མགོ་ལ་ཡོང་ནས། དངོས་གནས་སུམ་ཆོ་མ་ཡིན། དེ་འདྲ་མ་བྱེད་ཀུ་ཅི་ཀུ་ཅི། དེ་འདྲ་ཡག་པོ་མ་རེད་ཡ། དེ་འདྲ་བོད་པ་ལ་མྱ་ངན་མ་སྤྲད་ཀུ་ཅི། དེ་འདྲ་བོད་པ་ལ་སེམས་ནག་མ་བྱེད། ཟེར་ཡིན། ད་བྱེད་རྒྱུ་རེད། ད་རེས་ཕན་ཆད་ཟམ་པ་འདི་ག་ཁྱོད་རང་རྡོག་རྩ་གཅིག་སྒྲིལ་རེད་རྒྱུ་རེད། ད། དེ་རིང་ནས་ཚུར་ཁྱོད་རང་སེམས་པ་སྐྱིད་པོ་ཅིག་དང་བོད་པ་གི་ལྟད་མོ་ལྟ། དཔེ་མི་སྲིད་ཡག་པོ་བྱེད་ཀྱི་རེད། རྒྱབ་སྐྱོར་བྱེད་ཀྱི་རེད་ཁྱོད་རང་ལ། དངོས་གནས་རེད། ཡ་ཚེ་རིང་ལོ་བརྒྱ་ནད་མེད་བཀྲ་ཤིས་བདེ་ལེགས། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།